ཨོ་བཀྲ་ཤིས་བདེ་ལེགས། ཨོ་ད་དེ་རིང་ང་ཚོ་སྤུན་ཟླ་རྣམ་པ་ལ་ཡང་གསལ་བཤད་ཅིག་ཞུ་དགོས་ཡ་ཅིག་ལ། ཁ་སང་ངས་ཨ་ནི་བོད་ཀྱི་རྒྱལ་པོ་ལ་རོགས་ཀྱི་ཡོད་ག་པ་དེའི་སྐོར་ལ་བརྙན་ཅིག་བཏང་པ་རེད། འགྲེལ་བཤད་ཅིག་བཏང་པ་རེད། ཨ་ནི་དེའི་རྗེས་ལ་ཡང་ང་ལ་དགག་པ་ཡིན་ཟེར་ཡིན་པའི་གི་བཟོ་རེད། བཀའ་བརྒྱུད་པ་གི་ཐང་ཀ་འདྲ་པོ་དང་སྐུ་འདྲ་འདྲ་པོ་ཅིག་མང་པོ་ཅིག་པར་རྒྱག་ལ། ཏོག་ཙམ་གི་གོང་བ་ཤིང་ལོ་རྒྱུ་ག་ཟེར་ཡ་འདྲ་པོ་དེ་འདྲ་ཅིག་བྲིས། པར་བྲིས་ལ་དེའི་སྟེང་ལ་ངས་པར་དེ་ག་བཏང་ཤག་དེའི་སྟེང་ལ་ཡང་ད་ལྟ་དེ་བཀའ་བརྒྱུད་པ་གི་བླ་སློབ་ཅིག་དེ་ཡོད་པ། གསེར་རྟ་ལ་འགྲོ་ལ་ཨ་ནི་ཇོ་མོ་ནང་རྙོག་དྲ་བྱས་དེ་ནས་ཡར་ཕེབས་དགོས་ཡོད་ས་རེད། གྲྭ་ལོག་ག་ཟེར་ཚེ་དབང་བཀྲ་ཤིས་ཟེར་གི་འདུག་བ། དེ་ཡང་ཡི་གེ་དེ་ལ་ཅིག་བྲི་ཁ་ཁ་བྱས། སྔོན་མ་ཐང་གི་ཡི་གེ་ནང་ལ་བོད་ཀྱི་གདོང་ལ་ཁྲག་བཞུར་ཡོད་རེད་ཟེར་ཡ་འདྲ་པོ་དང་དེ་འདྲ། དེ་ཚོ་ཅིག་མར་བྲིས་ཅི་བྱས་ན་ཕལ་ཆེར་ངའི་ལོ་རྒྱུས་ནང་ལ་མར་བཤུས་ཡོད་ས་རེད། དེ་འདྲ་ཅིག་བྱས་ལ་བཏང་ཤག་དེ་ལ་ང་ལ་གསལ་བཤད་ཚིག་གཅིག་ཞུ་ཡ་ཡོད། ཨ་ནི་ཕལ་ཆེར་དྲན་གྱི་འདུག་བཀའ་བརྒྱུད་པ་གི་དེ་གྲྭ་ལོག་དེ་ཡིན་ས་རེད། ག་རེ་ཟེར་ན་སྐུ་འདྲ་ཐང་ཀ་མང་ཆེ་བཀའ་བརྒྱུད་པ་གི་རེད་འདུག་བ། བཀའ་བརྒྱུད་གསེར་ཕྲེང་ནང་ལ་རྒྱལ་ཚབ་དཔལ་གྱི་གདན་རབས་དང་ཀརྨ་པ་མི་ཕྱེད་རྡོ་རྗེ་དེ་འདྲ་ཐང་ཀ་གཅིག་གཉིས་ཀྱི་འདི་གི་ཏོག་ཙམ་གི་གོང་བ་ཕྱི་ནང་རྒྱུ་ག་པ་འདྲ་པོ་དེ་འདྲ་ཡོད་རེད། ཡིན་ན་ཡང་ཐང་ཀ་ཚང་མ་དེ་འདྲ་མ་རེད། བྱས་ཙང་དེ་ཚོ་ངས་ཡོད་པ་ཤེས་ནས་ཁ་སང་སྔན་ནས་གསལ་པོ་བྱས་ལ་ལབ་དགོས་ཡོད། ཨ་ནི་ག་རེ་ཟེར་ན་བོད་བཙན་པོའི་སྐབས་ནས་སྐུ་འདྲ་ཐང་ཀ་ག་རེ་ལ་རྒྱལ་པོ་གི་ཆས་དེ་ཚོ་ལ་གོང་བ་ཕྱི་ནང་རྒྱུ་དེ་ཡོད་མ་རེད། དེ་ག་ནང་བཞིན་གྱི་བསྟན་པ་ཕྱི་དར་གྱི་སྐབས་ལ་མཁན་དཀོན་མཆོག་རྒྱལ་པོ་འབྲོག་མི་ལོ་ཙཱ་བ་མར་པ་ལོ་ཙཱ་བ་ལ་སོགས་པ་སྐད་གྲགས་ཅན་གྱི་ཤཱཀྱ་བྱས་པའི་མི་དེ་ཚོ་གི་ཨ་ནི་གོང་བ་ཕྱི་ནང་རྒྱུ་ལ་གྱོན་ཡོད་མ་རེད་ཟེར་ལ་ངས་དེ་གསལ་པོ་ལབ་དགོས་ཡོད། རྒྱུ་མཚན་ག་རེ་ཟེར་ན་ཨ་ནི་བླ་མ་གི་གོས་གྱོན་ཟིག་དེ་ཚོ་ལ་གང་བྱུང་མང་བྱུང་བྲིས་དགོས་པ་མང་པོ་ཡོད་རེད། དེ་ང་ཚོས་ཤེས་ནས་དམིགས་བསལ་དུ་ཤཱཀྱ་བྱས་པའི་མར་པ་ལོ་ཙཱ། མཁན་དཀོན་མཆོག་རྒྱལ་པོ་འབྲོག་མི་ལོ་ཙཱ་བ་སོགས་ཀྱི་གོང་བ་ཕྱི་ནང་རྒྱུ་མི་འདུག་ཟེར་ངས་དེ་གསལ་པོ་ལབ་དགོས་ཡོད་དེ། ཡིན་ན་ཡང་གོ་ལ་མ་རེད། ངས་དུས་རྒྱུན་ཟེར་བསྡད་ཡ་དེ་ལ་བོད་ཀྱི་བླ་སློབ་གྲྭ་སློབ་ནང་གི་ཀླད་པ་ནང་ལ་རྩ་གཅིག་མ་གཏོགས་ཡོད་མ་རེད། སྐད་ཆ་ཉན་ཤེས་ལ་མ་རེད་ཟེར་ཡ་དེ་དེ་ཡིན། འོ་དེ་རེད། བྱས་ཙང་ད་རྡོག་རྡོག་མང་པོ་ལབ་ར་གི་ཡོད་མ་རེད། ཡིན་དུས་ཁོ་ཚོ་གི་དེ་སྲོང་བཙན་སྒམ་པོ་ལ་རོགས་ཀྱི་ཡོད་ག་པ་དེ་གི་རྒྱ་རྩ་ཡིན་ཟེར་གི་ཡོད་ས་རེད་དེ། ད་ཉག་གི་ཉུག་གི་དེ་ཚོ་གི་བོད་ལ་ཕན་ཐོགས་དང་མི་ཐོགས་ལྟ་རོགས་གྱིས། སྲོང་བཙན་སྒམ་པོ་ལ་རོགས་ཀྱི་ཡོད་ཡ་འདྲ་པོ་འདུག་ཨ་ནི་རྒྱ་ལུ་ཧ་ཧོང་གི་སྔོ་ཚལ་བོད་དུ་སྤེལ་ན་སྤེལ་ཐུབ་ས་རེད་དོ་མ་རེད། དེ་ཚོ་ཁྱོད་རང་ཚོ་ད་ལྟ་ཨ་ནི་ཕུ་རུ་ཕྱི་ནང་གོང་བ་ཕྱི་ནང་རྒྱུ་ལ་གོས་གྱོན་ལ་ཅིག་གསུངས་འདུག་ད་ལྟ་བོད་གོས་གྱོན་འགྲོ་བསྡད་ཀྱི་ཡོད་རེད་པ། སྔོན་དུ་ཕྱི་ནང་རྒྱུ་ལ་ཅིག་གསུངས་འདུག་བདེ་པོ་འདུག་དང་མི་འདུག་སྟེ། ཨ་ནི་དེ་གི་ད་ལག་ལེན་བྱེད་དགོས་ཀྱི་དེ་དཔེ་གལ་ཆེན་པོ་རེད། ད་ལྟ་ང་ཚོ་ལག་པ་གཡས་པ་བེད་སྤྱོད་གཏོང་གི་ཡོད་པ་རེད། ཨ་ནི་སྔོན་དུ་གཡོག་ཁོ་གི་ཕྱི་མ་ཚོ་གི་དེ་གི་རུམ་ནང་ལ་ཅ་ལག་དཀྲུག་ལ་འགྲོ་ཡ་དེ་དཔེ་སྟབས་བདེ་པོ་ཡོད་རེད། ཕར་བཅུག་ན་བདེ་པོ་ཡོད་རེད། ཚུར་སློང་ན་བདེ་པོ་ཡོད་རེད་མ་གཏོགས་ད་ཁྱེད་རང་ཚོ་ཨ་ནི་སྔོན་དུ་དེ་ཕྱི་ནང་ཅིག་བརྗོད། ཨ་ནི་ཅིག་གསུངས་འདུག་བདེ་མི་བདེ་ག་འདྲ་འདུག་དེ་བརྟག་དཔྱད་ཅིག་གཏོང་ན་འགྲིག་གི་རེད། བོད་ཀྱི་ལོ་རྒྱུས་སྟེང་ལ་སྔོན་དུ་ཕྱི་ནང་རྒྱུ་ལ་འགྲོ་མཁན་མི་འདུག་བ། མེད་པའི་རྒྱུ་མཚན་ག་རེ། ཨ་ནི་ལག་པ་གཡས་པ་འགྱིག་བསྡད་ཀྱི་ཡོད་རེད། དེ་མགོ་བདེ་པོ་ཅིག་མེད་ན། ཨ་ནི་ད་ལྟ་དེ་བྱས་ཁོ་རང་འཚོ་བ་དང་མཐུན་པ་རང་བཞིན་གྱི་སྔོན་དུ་གཡོག་ཁོ་གི་ཕྱི་མ་བྱས་གཡས་པ་གི་ནང་མ་བྱས་རྒྱུ་དེ་ཆགས་བསྡད་ཡོད་རེད། དེ་ལྟས་ད་ནང་ལ་མི་དགོས་རྒྱུ་ཅིག་མ་ད་དེ་ཅིག་མི་ད་དགོས་ད་ཀོ་ཡི་ཇོ་ད་ཟེར་རྒྱུ་དེ་ཨུ་ཚུགས་རྒྱག་ལ་བཟོ་བསྡད་ཡ་གི་ཕན་ཐོགས་མི་འདུག་བ། ཁྱོད་རང་ཚོ་ད་ལྟ་ཅིག་གྱོན་འདུག་བོད་གོས་གྱོན་འགྲོ་མཁན་དེ་ཚོ་སྔོན་དུ་ཕྱི་ནང་རྒྱུ་ལ་ཅིག་གསུངས་འདུག་བདེ་པོ་འདུག་དང་མི་འདུག་ཅིག་སྟེ་དེ་ཅིག་ཧ་གོ་གི་ཡོད་རེད། ཨ་ནི་ཏུན་ཧོང་གི་ཡིག་ཚང་ནང་ལ་རི་མོ་བྲིས་ལོག་རིས་བྲིས་དགོས་ཟེར་ཏེ། དེ་སྐབས་དེ་དུས་ལ་རི་མོ་བྲིས་མཁན་དེ་ཚོ་གི་མ་གཞི་ནས་ཨ་ནི་མཐའ་ཁུལ་གྱི་ཀླ་ཀློ་གྲངས་ཉུང་མི་རིགས་དེ་ཡང་སྟེང་མིན་མཁན་དེ་ཚོ་གི་སྔོན་དུ་ཕྱི་ནང་བརྗེ་གི་རེད་ཟེར་ཡ་གི་རྒྱ་ཡིག་ལ་བཤད་སྲོལ་ཅིག་འདུག་བ། ཐང་ཡིག་ནང་བྲིས་དགོས་ཡོད་པ་རེད། དེ་བྱེད་དུས་དེ་ཡིན་ཆོག་ཆོག་བྱས་ལ་ཅིག་བྱས་ན་ཨ་ནི་བོད་ཀྱི་མི་དང་རི་མོ་བྲིས་དགོས་དུས་དེ་འདྲ་ཅིག་བྲིས་ཡོད་སྲིད་ཀྱི་རེད། དེ་མ་གཏོགས་མཐོང་ཡ་ཡོད་མ་རེད་བོད་ལ། བླ་སྐུ་དེ་ཚོ་ད་ལྟ་བཀའ་བརྒྱུད་པ་གི་རྒྱལ་ཚབ་དཔལ་འབྱོར་དོན་གྲུབ་འདྲ་པོ་དང་ཀརྨ་པ་མི་ཕྱེད་རྡོ་རྗེ་ལགས་དེ་ཐང་ཀ་ཚང་མ་དེ་འདྲ་མ་རེད། ཁྱོད་ག་ལེ་དེ་དུ་བཀའ་བརྒྱུད་གསེར་ཕྲེང་ལ་ཆ་མང་པོ་ཡོད་རེད། ཁ་ཤས་ལ་ཏོག་ཙམ་གི་གོང་བ་ཕྱི་ནང་བཞུགས་དགོས་པ་འདྲ་པོ་དེ་འདྲ་བྲིས་འདུག་བ། དེ་ཚོ་ལྷ་བཟོ་གི་ཅན་ཡིན་ན་ག་རེ་ཡིན་ན་མ་གཏོགས་དེ་ད་ལྟ་ལ་དེ་དུ་བོད་ཀྱི་བླ་མ་ནང་ལ་ཏོག་ཙམ་ཕྱི་ནང་རྒྱུ་ལ་གྱོན་མཁན་ག་ཚད་འདུག་འོ། སྐུ་འདྲ་ཐང་ཀ་ནང་ལ་ནོར་བ་ཁ་ཁ་ཡོད་པ་མཐོང་ཡོང་དུས་དེ་ཁོང་ལ་ང་ལ་དགག་པ་བྱེད་ཐུབ་ཀྱི་མ་རེད། ལས་མཁན་ནི་བཀའ་བརྒྱུད་པའི་གི་བླ་སློབ་ཅིག་རེད་ཤག་ཕལ་ཆེར་དེ་ཡུལ་ཤུལ་བ་གི་གསེར་རྟ་འགྲོ་ཇོ་སྐུ་ལྷུ་ལ་ཡར་སྤེལ་དགོས་ཀྱི་དེ་ཚེ་དབང་བཀྲ་ཤིས་ཟེར་ཁོ་ཡིན་ས་རེད། ཁོས་ད་ག་རེ་ཟེར་ན་ཡི་གེ་འདྲ་པོ་ཅིག་བྲིས་འདུག་བ། ཐང་ཀ་ཡང་ཚང་མ་བཀའ་བརྒྱུད་པ་གི་དེ་འདྲ་རེད་གོ། བྱས་ཙང་ངས་བླ་སློབ་གྲྭ་སློབ་ཚོ་ལ་ ཀླད་པ་ནང་ལ་རྩ་གཅིག་མ་གཏོགས་ཡོད་མ་རེད། དོན་ནས་ངས་ཕར་བཤད་ཚར་གྱི་སྐད་ཆ་དེ་ཉན་གྱི་ཡོད་མ་རེད། དེ་ག་ནང་བཞིན་གྱི་དེང་སང་མི་ལ་ཀི་ལ་མང་པོ་བཤད་དེ་ཁྱོད་རང་ཚོ་ཅིག་ཏུ་སྐད་ཆ་བཤད་བསྡད་ཀྱི་དེ་ལག་ལེན་གྱིས་སྤྱི་ཚོགས་ཡར་རྒྱས་གཏོང་གི་རེད། ག་རེ་ཡིན་ན་ཡར་རྒྱས་གཏོང་གི་རེད། རྒྱ་གི་ནང་创新ཟེར་ཡ་དེ་བཟོ་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ཅིག་ཅིག་ཏུ་རྒྱ་ལུགས་ཀྱི་རྒྱ་ཧ་ཁོང་གི་ལུགས་སྲོལ་ཨ་ནི་སྔོ་ཚལ་ཚང་མ་དེ་བོད་ཆོལ་ཁ་གསུམ་ལ་དར་སྤེལ་གྱི་གཏོང་ཤ་བཅད་མར་བཅད། གྲོ་མ་བཅད་མཐུད་བཅད་ལ་ལོ་གཅིག་ལ་གཅིག་ཏུ་བདེ་ཐང་ལ་ག་ཚད་ཕན་གྱི་འདུག་ཅིག་སྟེ། དེ་ག་ནང་བཞིན་གྱི་དེ་ནི་ང་ཚོ་འོ་ད་རྒྱ་ཡུལ་གྱི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་འདྲ་པོ་དང་ཨ་ནི་རྒྱ་མོ་ལོ་གཞོན་ཡ་དེ་ཚོ་ཅིག་སྣོད་ལ་མི་དགའ་མཁན་འདྲ་པོ་དང་དེ་ཚོ་ཁ་ཤས་ཅིག་གི་ཆེད་དུ་ལ་མར་རྩ་བ་ནས་མེད་པ་ཅིག་ཨ་ནི་སྣོད་རྩ་བ་ནས་མེད་པ་ཅིག་དེ་འདྲ་ཅིག་ལོ་གཅིག་ལ་དེ་དང་མདོ་དབུས་མཐོ་སྒང་གི་ས་ཆ་འདི་བ་འཚོ་བ་ལ་ཕན་ཐོགས་དང་མི་ཐོགས་དང་ཅིག་སྟེ། གལ་སྲིད་ཕན་ཐོགས་ན་དེ་ལྟར་ཅིག་སྔོན་དུ་ཕྱི་ནང་རྒྱུ། ཤ་མ་ཟ་མར་མ་ཟ། ཅིག་སྡོད་ལུས་པོ་ལ་ཕན་འཚོ་བ་ལ་ཕན་ཚེ་རིང་ཟེར་ནད་མེད་ཟེར་ཕན་ས་འགི་ན་ནི་མུ་མཐུད་ལ་དངོས་གནས་ལག་ལེན་བྱེད་ཀྱི་རེད། གལ་སྲིད་དེ་ལ་ཕན་ཐོགས་མེད་ན། ད་དེ་ནི་དེ་བཤད་ད་ཟིག་གི་ཕན་ཐོགས་ག་རེ་ཡོད་པ་རེད། ཕན་ཐོགས་ཡོད་ན་ང་ཚོ་བོད་ལ་བཏང་པའི་ཅིག་ཡོད་རེད། དམག་ལ་ཕན་ན་ཆི་ཟིག་ཡིན་ཀྱང་ཞུ་ཟེར་ཡ་ཅིག་རེད། སྔོན་དུ་ཕྱི་ནང་ཡོད་ན་ཞུ་རོ་སྐད་བཅད་ན་བཅད། ཤ་མ་ཟ་མར་མ་ཟ་སྔོ་ཅུང་ཅུང་ཟེར་ལ་ལོ་གཅིག་དེ་ག་འདྲ་རེད་འདུག་བལྟས་དང་དེ་ནི། ད་ཏེང་ཞའོ་ཕིང་གི་ལབ་ཡོད་རེད་པ། ལག་ལེན་བྱེད་རྒྱུ་དེ་ནི་བདེན་དོན་གྱི་ད་ཚད་ཀྱི་འཛིན་ས་ཅིག་ཡིན་ཟེར་ཡོད་རེད། འོ་ད་དེ་ཅིག་ཏུ་ཏག་ཏག་རེད། ཨ་ནི་མང་པོ་བཙལ་ཏེ་ཆོ་ཡོད་མ་རེད། ད་བླ་ལོག་གྲྭ་ལོག་འདི་ཚོ་ལ་ནི་དུག་ཚད་ནི་ཡོད་རེད། ཨ་ནི་ཡོན་ཏན་ནི་ཡོད་མ་རེད། ངོ་ཚ་ནི་ཡོད་མ་རེད། སྡོམ་པ་ནི་ཡོད་མ་རེད། བྱས་ཙང་ཧམ་པ་ཡོད། དུག་ཚད་ཡོད། ཨ་ནི་དེ་འདྲ་པོ་ཅིག་གི་མི་དང་ད་རྩོད་པ་བརྒྱབ་བསྡད་ཡ་ཆོ་མི་འདུག་ཁོ་ཚོ་ལ་ལན་མེད། ཁ་རྩང་ལྷ་སྐུ་དང་ཐང་ཀ་མང་པོ་སྐུ་དེའི་དཀྱིལ་ལ་ངས་འདི་བཤད་དེ་ང་དགག་པ་ཡིན་མདོག་རེད། ཁྱོད་རང་ཚོ་རང་མཚང་བསྟན་ཟེར་རེད། ལྷ་སྐུ་གི་ནང་ལ་ཡོད་མ་རེད། ངས་ལབ་མེད། དེ་དམིགས་བསལ་བཟོ་བའི་ཆེད་དུ་ལ་ཨ་ནི་བོད་ཀྱི་བསྟན་པ་ཕྱི་དར་སྐབས་ཀྱི་སྐད་རོགས་ཀྱི་ཤ་བཤད་བྱས་ཏེ་མཁས་དཀོན་མཆོག་རྒྱལ་པོ་མར་པ་ལོ་ཙཱ་བ་འབྲོག་མི་ལོ་ཙཱ་བ་དེ་གསལ་པོ་བཤད་དགོས་ཡོད་དགོས། འོ་བོད་རིགས་མི་མང་ནང་བླ་ལོག་གྲྭ་ལོག་དེ་ཚོ་གི་ཁ་ལ་མ་ཉན་མ་གཏོགས་ཡོན་ཏན་ཡོད་ས་ཨེ་འགི། ངས་སྐད་ཆ་བཤད་ཟིག་ཁ་ཉན་མ་ཤེས་ན་ད་ཚུགས་ག་རེ་ཟེར་དུས་ཕས་ཤ་ཁུ་གུ་ཟེར་དུས་མས་ཧང་ཁུ་ལ་འདྲེ་ཤ་ལ་གོ་ཀླུའི་ནོར་ལ་བོ་ཟེར་ཡ་དེ་འདི་འདྲ་རྐྱང་རྐྱང་རེད། བླ་ལོག་གྲྭ་ལོག་གི་འདི་འདྲ་པོ་གི་ཁ་ལ་ཉན་ལས་ང་ཚོ་ད་བར་དུ་ལས་ད་འདི་འདྲ་ཅིག་མཐའ་སོང་ཟིག་རེད། ད་ནས་བཟུང་འདི་ཚོ་གི་ཁ་ལ་རྩ་བ་ནས་མ་ཉན་ཟེར་གི། ཨོ་ཁྱེད་རང་ཚོ་ལ་འབོད་སྐུལ་ཅིག་ཞུ་གི་ཡོད་གོ། དེ་ལས་བཀྲ་ཤིས་བདེ་ལེགས།